ཉིད་མོས་གུས་ཡོད་ན་ཆ་སྟོང་དུ་འགྱུར་བའི་སྟོང་ཉིད་བསྒོམ་པའི་ཚེ་སྤྱན་དངོས་ལ་མི་ཕྱེད་པར་སྨྲ་བ་དགག་པའི་ཆེད་དང་། ལྟ་བ་སྐྱོང་བའི་ཚེ་ཡང་མ་ཡེངས་ཀྱི་བསྒོམ་པའི་གོ་ས་གཅོད་པའི་དོན་དང་། བློ་ཡུལ་དུ་འཆར་ཚུལ་ལ་མི་ལྟ་བར་ཚིག་ཟིན་ཙམ་ལ་འཆེལ་ནས་དོན་དམ་བདེན་པ་དོན་དམ་བདེན་པ་མིན། ཆོས་ཉིད་ཆོས་ཉིད་མིན། ཞེས་ལྟ་བུའི་སྨྲ་བ་སོགས་ཀྱི་ལོག་རྟོག་དགག་པའི་དོན་དུའོ་ཞེས་གསུངས་པ་ལྟར། དེས་ན་400་བདག་མེད་ཅེས་ནི་བྱ་བར་བརྗོད། ཆོས་འདི་ཡིས་ནི་མང་བའི། དམ་པ་མིན་ལ་འཇིགས་པ་སྐྱེ་ཞེས་གསུངས་པ། ཐོག་མ་མེད་པ་ནས་མངོན་པར་ཞེན་པའི་བག་ཆགས་ཀྱི་དབང་གིས་སྡུག་བསྔལ་བཀག་ཙམ་གྱིས་ད་དེ་ནས་སྒྲ་ཡང་ལྟ་བུའི་མི་བཟོད་པ་རྣམས་ལ། རྗེ་བླ་མའི་དོན་དེར་གོ་བ་བདེ་བླག་ཏུ་སྐྱེས་པའི་ཚུལ་ཐབས་མཁས་ཀྱིས་ལྟ་བུར་འདོམས་པར་མཛད་པ་འདིས། ད་ཐེག་གསུམ་ལྟ་བུའི་བགྲོད་པ་གཅིག་པའི་ཞི་བའི་སྒོ་ལམ་ཡོངས་ལྟ་བུའི་བཅས་པ་ཤེས་པར་གྱིས་ལ། ད་རྗེས་འཇུག་བློ་གསལ་རྣམས། ད་དེ་ལས་ལུས་ཚང་ཉིད་ནི་བསྡུས་ཚུལ་ལ། ད་ལྟ་བའི་ལྗོངས་དེ་ནས་དགོངས་པ་འདི་ངོས་ཟིན་པར་གྱིས་ཤིག་ཟེར་ན། ད་རྗེ་རིན་པོ་ཆེས་རང་བཞིན་གྱིས་ལྟ་བུའི་ཡོད་པ་དང་ཡོད་པ་མི་འདྲ། རང་བཞིན་གྱིས་མེད་པ་དང་མེད་པ་མི་འདྲ་ཞེས། ད་ལྟ་བུའི་སངས་རྒྱས་ནི་ཡོད་མེད་ཞོག་གསལ་བར་སངས་རྒྱས་ནི་ལྟ་བུའི་སངས་རྒྱས་ནི་ཤེས་ནས། ད་ལྟ་བུའི་སངས་རྒྱས་ནི་དབུ་མའི་ལྟ་བ་གཏན་ལ་ཕབ་བཏང་ན། ད་ལྟ་བུའི་སངས་རྒྱས་ནི་ད་རྟག་ཆད་ཀྱི་མཐའ་གང་དུ་ཡང་ལྟ་བུའི་མི་ལྟུང་བའི། ད་ལྟ་བུའི་དབུ་མའི་ལམ་ལྟ་བུའི་གཏན་ལ་འབེབས་པ་ཡོང་བར་གྱིས་ཞོག་གི། ལམ་ཡོང་བར་གྱིས་ཞོག་གི། ད་དེས་ན་འཕགས་པའི་མཉམ་གཞག་གི་འཛིན་སྟངས་ལ་དགག་བྱ་བཅད་ཙམ་གྱིས་མེད་དགག་འོང་བར་བློ་འཚབ་མི་དགོས་པར་མ་ཟད། རྗེ་བླ་མས་དེ་ལྟར་ལྟ་བུ་གསུངས་པ་འདི་མདོ་དང་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡིན་པའི་ཕྱིར་ཏེ་སྡུད་པ་ལས། ཆོས་རྣམས་རང་བཞིན་མེད་པར་ཡོངས་སུ་ཤེས་གྱུར་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། ཅེས་ཤེར་ཕྱིན་བསྒོམ་པའི་ཚེ་རང་བཞིན་མེད་པ་འཛིན་སྟངས་ཀྱི་ཡུལ་དུ་ཤེས་དགོས་པར་གསུངས་ལ། ད་ཆོས་ཉིད་ལྟ་བུའི་སངས་རྒྱས་ན་ཚད་མའི་ཡུལ་མིན། ལྟ་བུའི་སངས་མཉམ་གཞག་ཡེ་ཤེས་ཀྱི་འཛིན་སྟངས་མིན་ཟེར་ནས་སངས་རྒྱས་ན་ད་བཤད་ན་ད་ལྟ་གཏན་ནས་མི་རུང་བ་མདོ་སྡུད་པ་ན། ད་ལྟ་བུའི་སངས་རྒྱས་ན་རང་བཞིན་མེད་པར་ཡོངས་སུ་ཤེས་གྱུར་པ་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ནས། སྟོང་ཉིད་མངོན་སུམ་དུ་ལྟ་བུའི་ཡོངས་སུ་ཤེས་པའི་ཡེ་ཤེས་འདི་དག་ཤེར་ཕྱིན་གྱི་གཙོ་བོ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བུའི་སངས་རྒྱས་ནི་ཡེ་ཤེས་ཡིན་ཟེར་ངོས་བཟུང་ཡོད། དེས་ན་ལྟ་བུའི་སངས་རྒྱས་ནི་ད་ལྟ་བུའི་རང་བཞིན་གྱིས་སྟོང་བ་འདི་དེའི་ཤེས་བྱ་དང་དེའི་འཛིན་སྟངས་ཀྱི་ཡུལ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་གཏན་ལ་དག་ད་ཕབ་ཡོད་ནོ་གི། ད་ཆོས་ཉིད་ཤེས་བྱ་མིན། ད་ལྟ་བུའི་སངས་རྒྱས་ནི་ཞེས་བཤད་ན་ད་ཤིན་ཏུ་སངས་རྒྱས་ནི་མི་འཐད་པ་ད་ལྟ་བུའི་ཤེས་དགོས་གི་གསུང་གོ། ཤེར་ཕྱིན་བསྒོམ་པའི་ཚེ་རང་བཞིན་མེད་པ་འཛིན་སྟངས་ཀྱི་ཡུལ་དུ་ཤེས་དགོས་པར་གསུངས་ལ། ཡུལ་ཆོས་ཉིད་དེ་དངོས་པོ་གཞན་ལྟ་བུའི་སྒྲུབ་པའི་ཆ་ནས་མི་འཇོག་པར་དགག་བྱ་བཅད་ཙམ་གྱིས་ལྡོག་པ་ཁོ་ནས་འཇོག་དགོས་པའི་མེད་དགག་ལས་མ་འདས་ཚུལ་ཡང་དགོངས་འགྲེལ་ལས། ངོ་བོ་ཉིད་དེ་ཁོ་ནའི་ངོ་བོ་ཉིད་མ་མཆིས་པ་ནི་ཆོས་ལ་བདག་མ་མཆིས་པ་ཞེས་གསུངས་པའི་ཕྱིར་དང་། ད་ལྟ་བུའི་ཆོས་ཉིད་མེད་དགག་ཏུ་སངས་རྒྱས་ན་འཇོག་དགོས་པ། ད་དྲི་མེད་ལེགས་བཤད་སྙིང་པོ་ན་འདི་ན་མདོ་སྡེ་དགོངས་འགྲེལ་དྲངས་ནས། ད་ལྟ་བུའི་སངས་རྒྱས་ན་དོན་དམ་པ་ངོ་བོ་ཉིད་མེད་པ་ངོས་འཛིན་གྱི་སྐབས་སུ་གསལ་བར་གསུངས་ཡོད་པ་འདི་རེད་ཟེར་ནས་ད་ཁུངས་ལྟ་བུ་གསུང་གོ་ནོ་འདི་རེད། རྩ་ཤེས་སུ་འགག་པ་མེད་པ་སྐྱེ་མེད་པ་ཞེས་སོགས་ཀྱིས་དོན་དམ་པར་སྐྱེ་འགག་སོགས་བརྒྱད་མེད་པ་མཉམ་གཞག་གི་ཡུལ་དུ་གསུངས་ལ། ད་400་པའི་འགྲེལ་པར་ཡང་གང་ཞིག་ཞི་བའི་སྒོ་གཉིས་སུ་མེད་པ་དེ་ནི་ད་བདག་མེད་པའོ། གང་ཞིག་ལྟ་བ་ངན་པ་རྣམས་འཇིག་པར་བྱེད་པ་དེ་ནི་བདག་མེད་པ། གང་ཞིག་སངས་རྒྱས་ཐམས་ཅད་ཀྱི་ཡུལ་དུ་གྱུར་པ་དེ་ནི་བདག་མེད་པ། ཞེས་བདག་མེད་པ་ཁོ་ན་གསལ་བར་གསུངས་གི། མང་ནས་མིས་ཐུབ་མི་ཐུབ་བྱས་ཏེ་གང་དུ་ཡང་མི་འཛིན་པའི་ཆ་མེད་ཧ་ཏེ་ཐ་ལེ་ཞེས་མ་གསུངས་སོ། དེ་ལྟར་གཏན་ལ་ཕབ་པའི་ལྟ་བའི་ངོ་བོ་ལ་ནོར་བ་ལྟ་བུའི་སངས་རྒྱས་ན་བྱུང་བར་མ་ཟད། ད་ཐོག་མར་དེ་སྒོམ་ཚུལ་ལ་ཡང་འཁྲུལ་བ་སྣ་ཚོགས་བྱུང་བས། འདིར་ཁ་ཅིག་མ་བཙལ་སྐྱོང་བར་རློམ། ད་ལྟ་བུའི་ཞེས་སོགས་སྨོས་ཏེ། ད་ཁ་ཅིག་མ་བཙལ་སྐྱོང་བར་རློམ། ལ་ལ་བཙལ་ཡང་སྐྱོང་ཚེ་དོར། ད་བཟུང་ཡང་གཞོམ་མེད་འཇོག་སྒོམ་ཙམ། ལྟ་ལ་མཁས་པ་མིན་པར་གསུངས་ཞེས། ད་འཇམ་པའི་དབྱངས་ཀྱིས་ལྟ་བུའི་སངས་རྒྱས་ན་གསུངས་འདུག་པ་དེ་རེད། ཞེས་སོགས་སྨྲས་ཏེ། ཁ་ཅིག་ཟབ་མོའི་ལྟ་བ་རྟོག་གེའི་སྤྱོད་ཡུལ་མིན་པས་བཤད་པ་མང་པོ་བྱས་པ་ཆུ་རྡོ་ཕྱིར་འབྲང་བ་ལྟར་དོན་མེད་པ། སྡུག་བསྔལ་གྱི་ད་གི་རྩ་བ་རྣམ་རྟོག་ཡིན་པས་ཚེར་མ་བཞིན་དུ་བཏོན་ནས་མི་རྟག་པ་ཁོ་ནར་འཇོག་དགོས། དེ་ལྟར་བཞག་ན་གནས་ལུགས་སྒོམ་པར་ཡང་འགྲོ་སྟེ། ཆོས་གང་ལ་ཡང་འདི་ཡིན་འདི་མིན་སོགས་གང་གི་ཡང་ངོས་བཟུང་ད་གི་བྱ་ས་མེད་པ་དེ་གནས་ལུགས་ཀྱི་གཤིས་ཡིན་པས། དེ་ལ་སེམས་ཀྱིས་ཀྱང་འདི་ཡིན་འདི་མིན་སོགས་གང་དུ་ཡང་མི་འཛིན་པར་འཇོག་པ་དེ་ཡང་གནས་ལུགས་དང་མཐུན་པར་འཇོག་པ་ཡིན་པའི་ཕྱིར་ཞེས་ཟེར། ཟེར་ན་ད་ཁ་ཅིག་དུང་ད་གི་འདོད་པ་རེད། ལ་ལ་ཟེར་ནས་ཁ་ཅིག་གཉིས་པ། ལ་ལ་ད་གི་དང་པོར་སྟོང་ཉིད་ཀྱི་ལྟ་བ་མ་བཙལ་བར་མི་རྟག་པར་བསྒོམ་པ་ཙམ་གྱིས་ད་གི་གོ་མི་ཆོད་ཟེར་ན་ད་སྟོང་ཉིད་བསྒོམ་པས་གོ་མི་ཆོད། ལྟ་བ་རྙེད་པའི་རྗེས་སུ་ད་གི་མི་རྟག་པར་བཞག་ཚུལ་སྟོང་ཉིད་བསྒོམ་པར་ད་གི་འགྲོ་ཟེར། ཁ་ཅིག་གཉིས་པའི་འདོད་པ། ཡང་ཁ་ཅིག་གསུམ་པའི་འདོད་པ། ལ་ལ་སྟོང་ཉིད་རྟོགས་རྗེས་སུ་ཡང་མི་རྟག་པར་བཞག་ཚུལ་སྟོང་ཉིད་ཀྱི་སྒོམ་རྣམ་དག་ཏུ་སངས་རྒྱས་ན་འགྲོ་ཟེར། ཁ་ཅིག་གསུམ་པ། ལྟ་བའི་དཔྱད་པ་ད་གི་ཚར་རེ་སྔོན་དུ་བཏང་ནས་མི་རྟག་པར་བཞག་ན་སྟོང་ཉིད་བསྒོམ་པར་ད་གི་འགྲོ་ཟེར། ཁ་ཅིག་གསུམ་པའི་འདོད། གཞན་དག་སྔ་མ་གསུམ་ལྟར་མི་འདོད་ཀྱི། ཁ་ཅིག་སྔ་མ་གསུམ་གྱི་འདོད་པ་ལྟར་ད་གི་ཁས་མི་ལེན་མི་འདོད། བསྒོམ་པའི་ཚེ་ན་སྟོང་ཉིད་ལ་ངེས་པ་དྲངས་ནས་འཛིན་སྟངས་མ་ཤོར་བའི་ངང་དུ་མི་ཤོར་བར་ད་གི་རྩེ་གཅིག་ཏུ་འཇོག་པ་དེ་ལྟ་བའི་བྱུང་ཚུལ་རྣམ་དག་ཡིན་ཞེས་ཟེར་རོ། འདི་ཁ་ཅིག་བཞི་པའི་འདོད་པ་རེད། ད་དེ་ནས་སངས་རྒྱས་ནི་གཟུགས་སྟོང་མི་འཐད་དེ། ཡིན་མིན་དང་ཡོད་མེད་སོགས་གང་གི་ཕྱོགས་སུ་ད་འདིའོ་སྙམ་དུ་འཛིན་པ་མེད་པར་གསལ་རིག་ཙམ་དུ་གནས་པའི་ལྟ་བ་བསྒོམ་པར་འགྲོ་ན། དབང་ཤེས་རྣམས་ཀྱང་ད་གི་དེར་འགྱུར་ལ། ཧ་ཤང་གི་ལྟ་བའི་འདོད་ཚུལ་ཡང་ད་དེ་ནས་ཅི་ཡང་ཡིད་ལ་མི་བྱེད་པར་རྩོལ་འཇོག་བྱེད་པ་འདི་ཁོ་ན་ཡིན་པས། ད་གི་ཅུང་ཟད་ཀྱང་ད་གི་སངས་རྒྱས་ཁྱད་པར་ཅུང་ཟད་ཀྱང་ད་གི་མེད་པར་འགྱུར། ཁོ་བོ་ཅག་སྦྱིན་སོགས་ཐབས་ཀྱི་ཆ་ལ་སྐུར་བ་མི་འདེབས་པས་སྤྱོད་པའི་ཆ་ནས་ད་ཧ་ཤང་དང་མི་འདྲ་བའི་ཁྱད་པར་ཡོད་ཅེས་ད་ལན་ད་གི་འདེབས་པ་ནི་ད་ལྷག་མཐོང་ཆེན་མོ་ན་དགག་ཡོད་ནོ་ལྟར། ལྟ་བར་ད་གི་སྐྱོན་བཏགས་པ་ལ་ལྟ་བའི་ཆ་ནས་སྐྱོན་མེད་ཚུལ་གྱི་ལན་འདེབས་རྒྱུ་ད་གི་སངས་རྒྱས་ན་མེད་ལ། ད་ཧ་ཤང་རང་གཉིས་ཀ་མི་འདྲ། སྤྱོད་པའི་ཕྱོགས་ན་མི་འདྲ་ཟེར་ནས་ལན་འདེབས་གོ་ནོ་འདི་ད་དོན་གྱིས་ལྟ་བའི་ཕྱོགས་ན་ད་གི་སངས་རྒྱས་ན་འདྲ་བར་ཞིག་ལ་ཁས་བླངས་ནི་རེད། དེ་ད་དེ་མིན་ན་ཧ་ཤང་རང་གཉིས་ཀ་མི་འདྲ། ཧ་ཤང་གི་ལྟ་བ་འདི་རེད། ངའི་ལྟ་བ་འདི་རེད་ཟེར་ལྟ་བའི་སྟེང་གི་སངས་རྒྱས་ན་ལན་འདེབས་པ་སྐབས་སུ་སངས་རྒྱས་ན་བབ་བདག་དང་། ཧ་ཤང་ར་ཁྱེད་གཉིས་ཀ་ལྟ་སྒོམ་ལ་ཁྱད་མེད་གི་ཟེར་གཞན་གྱི་སྐྱོན་བརྗོད་ན། ངེད་གཉིས་ཀ་ལྟ་སྒོམ་ལ་ཁྱད་ཡོད་དེ་ལྟ་བའི་སྟེང་ནས་མི་འདྲ་བའི་ཁྱད་པར་འབྱེད་དགོས་པ་ལ། ལྟ་བའི་སྟེང་ནས་མི་འདྲ་བའི་ཁྱད་པར་འབྱེད་པའི་ལན་ད་གི་འདེབས་རྒྱུ་མེད་ལ། ངེད་གཉིས་ཀ་སྤྱོད་ཕྱོགས་ད་གི་མི་འདྲ་སྟེ། ཧ་ཤང་གི་སྤྱོད་ཕྱོགས་བ་གི་སངས་རྒྱས་ནི་ཁྱད་དུ་གསོད་གོ་གི། ངའི་སྤྱོད་ཕྱོགས་ཁྱད་དུ་མི་གསོད་ཟེར་ནས་ལན་འདེབས་གོ་ནོ་ད། ད་གི་སངས་རྒྱས་ན་ལྟ་བའི་སྟེང་ན་འདྲ་བར་དོན་གྱིས་ཁས་བླངས་པ་རེད་ཞེས་ད་གི་དགག་པ་བཏང་བ་རེད། ལྟ་བའི་ཆ་ནས་སྐྱོན་མེད་ཚུལ་ཤོད་རྒྱུ་མ་རྙེད་པའི་རྟགས་སུ་འདུག་པས་དོན་གྱིས་རང་སྐྱོན་ད་གི་ངོས་བླངས་པ་ཡིན་ཏེ། ལྷག་མཐོང་ཆེན་མོ་ལས། སྤྱོད་པ་ཙམ་གྱི་སྒོ་ནས་ཁྱད་འབྱེད་དགོས་པར་བྱུང་ན། ཁོ་བོ་ཅག་དང་ཧ་ཤང་གཉིས་ངེས་དོན་གྱི་ལྟ་སྒོམ་འདྲ་བ་ཡིན་ནོ་ཞེས་བསྟན་པ་ཡིན་ཏེ་ཞེས་གསུངས་ཡོད། ད་བདག་ཏུ་འཛིན་པའི་དགྲ་བོ་ད་གི་སངས་རྒྱས་ན་གཞོམ་པ་ལ་བློ་གྲོས་ཀྱི་མིག་ཕྱེ་སྟེ་ཚུལ་བཞིན་དཔྱོད་པའི་ཤེས་རབ་ཀྱི་མཚོན་ཆས་ཕར་བསྣུན་པ་ཞིག་ད་གི་དགོས་ཀྱི། ཅི་ཡང་ཡིད་ལ་མི་བྱེད་པ་ད་གི་མིག་བཙུམས་ནས་དགྲ་མ་མཐོང་བར་ད་གི་བྱས་པ་ཙམ་གྱིས་ཕ་རོལ་ལ་ཅི་ཡང་ད་གི་མི་གནོད་ཅིང་རང་ཉིད་ད་གི་ཉམས་པར་འགྱུར་བའི་ཕྱིར་སྒོམ་རིམ་ཐ་མ་ལས། རྣལ་འབྱོར་བའི་ཡེ་ཤེས་ཀྱི་མིག་ཕྱེ་ལ། ཤེས་རབ་ཀྱི་མཚོན་གྱིས་ཉོན་མོངས་པའི་དགྲ་རྣམས་ཕམ་པར་བྱས་ཏེ་འཇིགས་པ་མེད་པར་གནས་པར་བྱ་ཡི། མི་སྔར་མ་བཞིན་དུ་མིག་བཙུམ་པར་ད་གི་མི་བྱའོ་ཞེས་དང་། སྒོམ་རིམ་ཐ་མ་བར་བ་ལས་ཀྱང་། གང་ཞིག་ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་སོ་སོར་བརྟགས་ནས་མི་སྒོམ་གྱི། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་པ་ཞིག་སྒོམ་པར་བྱེད་པ་དེས། རྣམ་པར་རྟོག་པ་ད་གི་ནམ་ཡང་མི་ལྡོག་ཅིང་། ངོ་བོ་ཉིད་མེད་པ་ཉིད་ནམ་ཡང་རྟོགས་པར་མི་འགྱུར་ཏེ། ཤེས་རབ་ཀྱི་སྣང་བ་མེད་པའི་ཕྱིར། ད་ཞེས་གསུངས་པས། དེས་ན་ལྟ་བ་ད་གི་འཚོལ་མི་དགོས་པར་འདོད་པ་ནི། དམ་པའི་ད་གི་སངས་རྒྱས་ནི་གསུང་དང་རྣམ་ཐར་གྱི་རྒྱབ་ཀྱིས་ཕྱོགས་པ་ཡིན་ཏེ་ཚིག་གསལ་ལས། ཤེས་རབ་ཅན་རྣམས་ཀྱིས་སྲོག་དག་ཀྱང་ཡོངས་སུ་བཏང་སྟེ། དེ་ཁོ་ན་ཉིད་ཡོངས་སུ་ད་གི་འཚོལ་བར་འོས་པ་ཡིན་ཏེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བཅོམ་ལྡན་འདས་མ་ཇི་ལྟར་བཙལ་བ་བཞིན་ནོ་ཞེས་གསུངས་པ་ལྟར། ད་སྲོག་ལ་མི་ལྟ་བར་དབུ་མའི་ལྟ་བ་བཙལ་དགོས་གསུང་གོ་ནོ། ལུགས་གཉིས་པ་ད་གི་ལྟ་བ་རྟོགས་རྒྱུ་མི་རྟོགས་པར་གང་ཞིག་ལྟ་བ་བསྒོམ་པར་འདོད་པ་ད་གི་མི་འཐད་དེ། དེ་ལྟར་ན་གང་ཟག་དེས་བྱམས་སྙིང་རྗེ་ད་གི་བསྒོམ་པ་སོགས་ཀྱང་ལྟ་བ་བསྒོམ་པར་འགྱུར་རོ། གང་ཟག་དེས་ལྟ་བ་རྟོགས་ཀྱང་བློ་དེ་ལ་ལྟ་བའི་འདུན་ཐང་མེད་པས་ངེས་དོན་གྱིས་སྒོམ་དུ་མི་འགྲོ་ཞེས་ཀྱང་སྨྲར་མི་ནུས་ཏེ། མི་རྟོག་གི་སྒོམ་དེ་ལ་ལྟ་བའི་འཛིན་སྟངས་མེད་ཅིང་ངེས་དོན་གྱི་སྒོམ་དུ་ད་གི་ཁས་བླངས་པ་དང་ད་ངེས་འགལ་དུ་འགྱུར་བའི་ཕྱིར། ད་ལྟ་གི་ལུགས་གསུམ་པ་སྔར་ལྟ་བ་རྙེད་པ་ཙམ་གྱིས་མི་ཆོག་ཅིང་སྔོན་དེ་མ་ཐག་ཏུ་ལྟ་བའི་བཤད་པ་ཚར་རེ་བྱས་ནས། ཚར་གཅིག་བྱས་བཏང་ན་དེ་ཕྱིན་ཆད་མི་རྟོག་པར་གང་ཞིག་ཐམས་ཅད་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ཡིན་ཞེས་ད་ཁ་ཅིག་གསུམ་པའི་འདོད་པ་འདི་ཡང་མི་འཐད་གསུང་གོ། བཤད་པ་ཚར་རེ་བྱས་ནས་མི་རྟོག་པར་གང་ཞིག་ངེས་དོན་བསྒོམ་པ་ཡིན་ཟེར་བའང་མི་འཐད། ལྟ་བའི་བཤད་པ་བྱས་པའི་འཕྲོར་གཉིད་འཐུག་པོ་ལྟ་བུ་ལོག་པའང་ད་ངེས་དོན་སྟོང་ཉིད་བསྒོམ་པར་ཧ་ཅང་ཐལ་བའི་ཕྱིར་ཞེས་བཀག་པ། བསྒོམ་པར་ཧ་ཅང་ཐལ་བའི་ཕྱིར། ལུགས་ལྟ་བུ་བར་བ་ལྟ་བུ་གཉིས་ཀྱིས་ཐོས་བསམ་གྱིས་དེའི་ལྟ་བ་བཙལ་དགོས་པར་འདོད་ཅིང་ལྟ་བ་སྐྱོང་བའི་ཚེ་སྒོམ་དངོས་གཞི་དེ་སྔར་བཙལ་བའི་ལྟ་བ་དེ་སྟོར་ནས་གཞན་ཞིག་བསྒོམ་པ་ནི་ད་སྐྱེ་ས་གཞན་དུ་གཏད་ནས། ད་ལྟ་གཞན་དུ་ལྟ་བུའི་འཇུག་པ་ལྟར། ད་ཐོས་བསམ་ལྟ་བུའི་སྒོམ་གསུམ་འབྲེལ་མེད་དུ་སོང་བ་ཡིན་ཏེ་བས་མང་པོ། ཁ་ཅིག་ཐོས་བསམ་དུས་ན་རིགས་པའི་རང་བཞིན་མེད་པར་གཏན་ལ་ཕབ་ལ། སྒོམ་དུས་མི་རྟོག་འབའ་ཞིག་སྒོམ་ཟེར། དེ་ལྟ་ན་ནི་འབྲེལ་མེད་སྟོང་ཉིད་ལོགས་སུ་སྒོམ་ཕྱིར་གཉེན་པོར་མི་འགྱུར་ཞེས་གསུངས་པ་ལྟར། གོང་རི་རྒྱན་བཟང་བས་ཀྱང་ཕྱོགས་སྔའི་འདོད་པ་དེ་རང་ལུགས་སུ་ལྟ་བུའི་བཅོས་གནང་སྟེ། ཁོང་གི་གསུང་ལས། ད་དགག་བྱ་དགག་བྱེད་ཀྱི་ལྟ་བུའི་འདུན་ཐང་ལྟ་བུའི་སྦྱོར་བ་འདི་མཁས་གྲུབ་དགེ་ལེགས་པ་རང་གི་རྩལ་བྱེད་ལྟ་བུའི་བཅོས་པའི་ཁ་འཛིན། རི་བོ་དགེ་ལྡན་པ་ཡོངས་ཀྱིས་ལྟ་བུའི་སྒྲོག་པར་སྣང་། རྗེ་རིན་པོ་ཆེ་དང་བླ་མ་རྗེ་བཙུན་རེད་མདའ་བ་གཉིས་དགག་བྱ་ངོས་འཛིན་ཕྲ་ཞིབ་དཔྱོད་ཚུལ་ད་བག་ཙམ་ལྟ་བུའི་གཙང་ཞིབ་ལས་མཉམ་བཞག་བྱུང་ཚུལ་འདྲ་ཞེས་གསུངས་མོད་ཀྱང་། ད་གི་དེ་ནི་མཁས་གྲུབ་རྗེའི་རང་བཟོ་མ་ཡིན་པར་རྗེ་རང་གི་བཞེད་པ་ཡིན་པ་རྩ་ཤེའི་ཊཱིཀ་ཆེན་སོགས་གསུང་རབ་རྣམས་ལ་བལྟས་པས་ཤེས་ཤིང་ཟེར་ན། ད་འདི་ཡང་རྗེ་རིན་པོ་ཆེའི་སངས་རྒྱས་ན་བཞེད་པ་འདི་ད་ལྟ་གི་དགག་བྱ་བཀག་ཙམ་གྱིས་ད་གི་སྟོང་པའི་མེད་དགག་ད་གི་སྟོང་ཉིད་ལ་མི་བཞེད་ཟེར་ནས། མ་ཡིན་དགག་སྟོང་ཉིད་ཀྱི་ངོ་བོ་མ་ཡིན་དགག་ཏུ་སངས་རྒྱས་ན་ཡང་ད་ལྟ་གི་བཞེད་པ་འདྲ་འདྲ་དུ་ད་བྱས་ནས་རྗེ་རིན་པོ་ཆེའི་དགོངས་པ་གཞན་དུ་འགྲེལ་བ་ལ། ད་ལྟ་གི་སངས་རྒྱས་ན་མཁས་གྲུབ་རིན་པོ་ཆེའི་བཀའ་བཀྱོན་ལྟ་བུ་གནང་བ་ཡིན་ཟེར་ནས་ལྟ་བུ་སངས་རྒྱས་ན་གསུངས་ཡོད་ནོ། ལྟ་བུ་རྣམ་ཐར་སོགས་ན་ཡོད་ནོ་དེ་རེད། ད་འདི་སྟོང་ཉིད་མེད་དགག་ཏུ་འདོད་དགོས་པ་དྲང་ངེས་ལེགས་བཤད་ཉུང་། ད་ལྟ་གི་རྩ་ཤེའི་ཊཱིཀ་ཆེན་ཡང་ད་ལྟ་གི་ལྷག་མཐོང་ཆེན་མོ་སོགས་ན་ད་བབ་གི་ད་ལྟ་གི་སངས་རྒྱས་ན་དགོངས་པ་གཞན་དུ་སངས་རྒྱས་ན་འགྲེལ་ས་མེད་པར་ཁས་མི་ལེན་ཐབས་མེད་ཀྱི་སངས་རྒྱས་ན་གསུང་གསལ་བོ་ད་གི་སངས་རྒྱས་ན་རྗེ་རིན་པོ་ཆེ་རང་གིས་གནང་ཡོད་པ་ད་གི་དེ་རེད། ལྷག་མཐོང་ཆེན་མོ་སོགས་ན་ར། སྒྱུ་མ་ལྟ་བུའི་དོན་ལ་གཉིས་གསུངས་ཏེ། དོན་དམ་བདེན་པ་སྒྱུ་མ་ལྟ་བུར་ལྟ་བུ་སོང་བ་ཡོད་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་བྱས་པ་དང་། ཡང་དེ་ནས་གཟུགས་སོགས་ལྟ་བུ་སངས་རྒྱས་ན་སྒྱུ་མ་ལྟ་བུར་སོང་བ། ད་དེ་ནས་སངས་རྒྱས་ན་རང་བཞིན་གྱིས་མེད་བཞིན་དུ་གཟུགས་སོགས་སུ་སྣང་བའི་སྣང་བ་སྒྱུ་མ་ལྟ་བུ་གཉིས་ལས། ཕྱི་མ་ལ་ལྟ་བུ་སྔ་མའི་སྒྱུ་མའི་དོན་ཡང་ཡོད་ལ། སྔ་མ་ལ་ཕྱི་མའི་སྒྱུ་མའི་དོན་ཡོད་པའི་ངེས་པ་མེད་དོ་ཟེར། ད་བབ་གི་སངས་རྒྱས་ན་སྟོང་ཉིད་མེད་དགག་མིན་ན། བབ་གི་སངས་རྒྱས་ན་རྗེ་རིན་པོ་ཆེའི་ལྟ་བུ་དགོངས་པ་ལྟ་བུ་གཞུང་གི་དགོངས་པ་གཞན་དུ་བབ་གི་འགྲེལ་ས་ལྟ་བུ་སངས་རྒྱས་ན་མེད། རྗེ་རིན་པོ་ཆེའི་དགོངས་པ་ད་གི་སྟོང་ཉིད་མེད་དགག་དེ་ད་གི་ཁས་མི་ལེན་ཐབས་མེད་ཀྱི་རིགས་སོང་རྒྱུ་ན་གསུངས། ད་དེ་མོ་རིགས་སོང་རྒྱུ་ན་ཡོད་པ་རེད། ད་དེ་ནས་སོང་རྒྱུ་ན། ཡ། དེ་བས་ཤེས་ཤིང་ཁྱད་པར་དུ་ལྷག་མཐོང་ཆེན་མོ་ལས། འདིར་གལ་ཆེ་བ་ནི་མ་རིག་པའི་སྒྲོ་བཏགས་པའི་འཛིན་སྟངས་སུན་ཕྱུང་བའི་སྒོ་ནས་དེའི་ལྡོག་ཕྱོགས་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ཀྱི་སྟེང་དུ་ངེས་པ་ཤུགས་དྲག་སྐྱེས་ནས་སྟོང་ཉིད་བསྒོམ་དགོས་པ་ཡིན་གྱི། བདག་འཛིན་དང་མ་རིག་པའི་འཛིན་སྟངས་དག་སུན་མ་ཕྱུང་བར་སྟོང་ཉིད་ཟུར་པ་ཞིག་ལ་བྱས་ནས་བསྒོམས་ཀྱང་བདག་འཛིན་ལ་ཅི་ཡང་མི་གནོད་པས་འདྲེ་ཤར་སྒོར་གནོད་པ་ལ་གླུ་ནུབ་སྒོར་གཏོང་བ་དང་ད་གི་འདྲའོ། ཞེས་གོང་མ་རྣམས་ད་གི་གསུངས་པ་མེད་པར་སྣང་ངོ་ཞེས་གསུངས་པའི་ཕྱིར། སྟོང་ཉིད་མ་ཡིན་དགག་ཡིན་བཏང་ན། ད་དེ་ནི་སྟོང་ཉིད་རྟོགས་པའི་ལྟ་བའི་འཛིན་སྟངས་ད་གི་མ་ཡིན་དགག་ཡིན་བཏང་ན། ད་གི་དེ་དང་འཁོར་བའི་རྩ་བ་ད་གི་སོང་རྒྱུ་ན་བདེན་འཛིན་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་གཉིས་འགལ་དུ་སོང་བ་དགོས་པས། ད་གི་དེའི་འཛིན་སྟངས་འཁོར་བའི་རྩ་བ་བདེན་འཛིན་གྱི་འཛིན་སྟངས་དེ་ཡང་དེ་འདྲ་ཞིག་ཏུ་སོང་རྒྱུ་ན་འགྱུར་བས། ད་གི་སོང་རྒྱུ་ན་གནོད་བྱེད་ད་གི་གསུངས་ཡོད་པ་དེ་འདྲ་རེད། ཞེས་གསུངས་ཏེ། ལྟ་བ་དངོས་གཞི་དེ་བདག་མེད་ཀྱི་འཛིན་སྟངས་ཅན་དུ་བྱེད་དགོས་པ་འོ་དོ་བ་སོགས་བཀའ་གདམས་གོང་མ་རྣམས་དང་རྗེ་བླ་མ་དགོངས་པ་གཅིག་ཏུ་འབབ་པར་སྣང་ངོ་། དོག་པོ་བཀྲ་རྣམ་པ་སོགས་ཀྱིས་གསུང་གོ། དོག་པོ་བཀྲ་ཤིས་རྣམ་རྒྱལ་གསུང་གོ་གི། སོགས་ཕྱི་རབས་པ་ཁ་ཅིག་རྗེའི་གསུང་དེ་ལ་དགག་པ་བྱས་ཏེ། རང་ལུགས་ལྟ་བ་གཏན་ལ་ཕབ་ནས་སྒོམ་དུས་མི་རྟག་པ་ཁོ་ན་སྒོམ་པའི་ཤེས་བྱེད་དུ་བསྡུ་བར། ཆོས་རྣམས་རང་བཞིན་མེད་པར་ཡོངས་སུ་ཤེས་གྱུར་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཞེས་དང་། ཏིང་ངེ་འཛིན་རྒྱལ་པོར། མཚན་མ་མེད་པ་ལ་ནི་དེ་གནས་ན། ཆོས་རྣམས་ཐམས་ཅད་སྟོང་པར་རྟག་ཏུ་ཤེས་ཞེས་དང་། དཀོན་མཆོག་སྤྲིན་ལས། ངོ་བོ་ཉིད་ཀུན་ཏུ་བཙལ་ན་སྟོང་པར་རྟོགས་ཏེ། དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས་སོགས། རང་བཞིན་གྱིས་སྟོང་པར་ཤེས་ཤིང་རྟོགས་པའི་ཚུལ་གྱིས་ལུང་ཁོ་ན་དྲངས་ནས། གང་དུ་ཡང་མི་རྟག་པར་སྒྲུབ་པ་ནི། རང་གིས་རང་ལ་ད་གི་སོང་རྒྱུ་ན་ཅོ་འདྲི་བར་ཟད་དོ་ཟེར་ན། ད་རང་གིས་རང་ལ་མཚང་ད་གི་སོང་རྒྱུ་ན་བྲུས་པ་ཙམ་དུ་ཟད་དོ། ད་སྟོང་ཉིད་མེད་དགག་ཏུ་ད་གི་འདོད་དགོས་པའི་སྒྲུབ་བྱེད་ཀྱི་ད་གི་ལུང་ཐམས་ཅད་མ་ཡིན་དགག་ཏུ་སོང་རྒྱུ་ན་འདོད་དགོས་པའི་ཤེས་བྱེད་དུ་ད་གི་དྲངས་ཡོད་ནོ་འདི་ད། རང་གིས་རང་ལ་ད་གི་སོང་རྒྱུ་ན་མཚང་ད་གི་བྲུས་པ་ཙམ་དུ་ཟད་དོ་ཞེས་པའི་དོན་ཏེ། རང་གིས་རང་ལ་ཅོ་འདྲི་བར་ཟད་དོ། ད་ཁྱད་པར་དུ་འཕགས་པ་ཆོས་ཀུན་འགྲོ་བའི་མདོ་ལས། ད་སེམས་མཉམ་པར་བཞག་ན་ཡང་དག་པ་ཇི་ལྟ་བ་བཞིན་ཤེས་པར་འགྱུར་རོ་ཞེས་གསུངས་པ་འདི་སྔ་མ་ནི་གནས་ལུགས་བསྒོམ་པའི་ཚེ་དཔྱད་པ་མི་གཙོ་བར་སེམས་གཅིག་ཏུ་ད་མཉམ་པར་འཇོག་པ་ཁོ་ན་ལྷུར་བྱས་ན་ལྟ་བ་ཉེར་གོང་བའི་ཤེས་བྱེད་མཐར་ཐུག་ཏུ་བརྩི་ཡང་། དེའི་དགོངས་པ་མ་ནོར་བ་ནི་རྗེ་བླ་མས་སེམས་རྩེ་གཅིག་པ་ལ་འཇོག་པ་ཙམ་ཞིག་གོམས་ན་ཡང་དག་པའི་དོན་རྟོགས་པར་འགྱུར་རོ་ཞེས་པའི་དོན་མ་ཡིན་གྱི། མཉམ་པར་བཞག་པའི་སེམས་ཀྱིས་ཞེས་ད་གི་སྦྱོར་རྒྱུ་ཡིན་ལ། དེའི་དོན་ཡང་མཉམ་པར་བཞག་པའི་ཞི་གནས་ཀྱི་དམིགས་པ་ལ་སེམས་བརྟན་པར་བྱས་པའི་འོག་ཏུ་ཤེས་རབ་ཀྱིས་དེ་ཁོ་ན་ལ་བརྟགས་ན་ཡང་དག་པའི་དོན་རྟོགས་པའི་ཡེ་ཤེས་ད་གི་སྐྱེ་བ་གསལ་བར་བཤད་པ་ཡིན་ཏེ། ད་དེ་ནས་སྒོམ་རིམ་དང་པོ་ལས། འདི་ལྟར་གང་གི་ཚེ་ཞི་གནས་ཀྱི་དམིགས་པ་ལ་སེམས་བརྟན་པར་བྱས་པ་དེས་ཤེས་རབ་ཀྱིས་རབ་ཏུ་བརྟགས་ན་ཡང་དག་པའི་ཡེ་ཤེས་ཀྱི་སྣང་བ་ད་གི་འབྱུང་སྟེ། དེའི་ཚེ་སྣང་བ་བྱུང་བས་མུན་པ་བསལ་བ་བཞིན་དུ་སྒྲིབ་པ་ད་གི་བྱུང་ངོ་། སྒྲིབ་པ་ད་གི་རྩ་བ་ནས་བྱུང་ངོ་ཞེས་པའི་དོན་ཏེ། ད་གི་སོང་རྒྱུ་ན། དེ་གཉིས་ཀའང་མིག་དང་སྣང་བ་བཞིན་དུ་ཡང་དག་པའི་ཡེ་ཤེས་འབྱུང་བ་ལ་ཕན་ཚུན་དུ་མཐུན་པར་གནས་པ་ཡིན་གྱི། སྣང་བ་དང་མུན་པ་བཞིན་དུ་མི་མཐུན་པ་མ་ཡིན་ནོ། ཏིང་ངེ་འཛིན་ནི་མུན་པའི་ངོ་བོ་ཉིད་མ་ཡིན་ཏེ། ཅི་ཞེ་ན། སེམས་རྩེ་གཅིག་པའི་མཚན་ཉིད་དེ་ནི་མཉམ་པར་བཞག་ན་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཞེས་བཀའ་སྩལ་བའི་ཕྱིར་ཏེ། ཤེས་རབ་དང་ཤིན་ཏུ་མཐུན་པ་ཡིན་གྱི་མི་མཐུན་པ་མ་ཡིན་ནོ་ཞེས་གསུངས་སོ། ཞེས་མཁས་པ་ཀ་མ་ལ་ཤཱི་ལས་གསུངས་ཤིན་ཏུ་གསལ་བར་བཀོད་ཡོད་པ་འདི་ཡིན་པས། སྒོམ་རིམ་ཁས་ལེན་ན་རྗེའི་སྐབས་སུ་འདི་ལས་ད་འདའ་བའི་ཐབས་མེད་དོ། སྟོང་ཉིད་མེད་དགག་ཏུ་འདོད་པ་འདི་ལས་ད་འདའ་བའི་ཐབས་མེད། མེད་དགག་དེ་ཁོས་ད་གི་མི་ལེན་ཐབས་མེད་རེད་གསུང་གོ་གི། སྐབས་སོ་འདི་ལས་འདའ་བའི་ད་གི་ཐབས་མེད་དོ། ལེགས་བཤད་འདིའི་མཚན་ལའང་། ཞི་ལྷག་གཉིས་ཀྱི་སྐབས་ན་རྒྱལ་བའི་དགོངས་པ་ཕྱིན་ཅི་མ་ལོག་པར་བཤད་པ་ཞིག་ཡིན་འདུག་པ། རྗེ་ཉིད་ཀྱིས་ད་གི་དག་པར་གནང་ཞིང་། བཀའ་བརྒྱུད་ཕྱི་མ་ནི་མི་རྟག་པ་ཁོ་ན་ལ་ད་གི་རྩོམ་འཇོག་བྱེད་པ་འགོག་པའི་ཕྱིར་ཟེར་ནས། ད་དམིགས་ཧུ་གུའི་ད་གི་དགག་པ་ད་དེ་ནི་གནད་ཆེ་ཤོས་སུ་སྣང་ཡང་། ད་འདི་ན་བཀའ་བརྒྱུད་པ་ཕྱི་མ་རྣམས་ཟེར་ནས་དགག་པའི་ཡུལ་ལ་བཀའ་བརྒྱུད་པ་ཕྱི་མ་རྣམས་བཞག་འོང་ནོ་མ་གཏོགས། བཀའ་བརྒྱུད་པའི་གཞུང་གི་རྩ་བ་བྱེད་པ་པོ་སྔ་མ་རྣམས་བཞག་མེད་ནོ། ད་འདི་སུའི་རེད་ད་གི་ཤེས་གི་མོ། བཀའ་བརྒྱུད་པ་ཕྱི་མ་རྣམས་ཟེར་ནས་ཕྱི་མ་དམིགས་ཀྱིས་བཀར་ཡོད་པ་འདི་རེད། དེས་ན་ཕྱོགས་བྱང་ད་གི་སངས་རྒྱས་ནི་ཉུང་བའི་སྐྱོན་གྱིས་རང་ཕྱོགས་པ་རྣམས་ལེགས་བཤད་ཆེན་པོར་མ་གྲགས་ཤིང་། གཞན་ཕྱོགས་པ་རྣམས་ཀྱིས་ཀྱང་དགག་ལན་སོགས་མ་བྱས་འདུག་གོ། ལུགས་བཞི་པ་ལྟ་བའི་སྐྱོང་ཚུལ་24་སངས་རྒྱས་ན་སྐབས་སྟོང་ཉིད་ཀྱི་འཛིན་སྟངས་མ་ཤོར་བ་དགོས་ཀྱང་། དེ་ལ་རྩེ་གཅིག་ཏུ་གནས་པ་ཙམ་གྱིས་ཆོག་ཟེར་བའང་མི་འཐད་དེ། སྟོང་ཉིད་ཀྱི་འཛིན་སྟངས་ལྟ་བུའི་སངས་རྒྱས་ནི་མ་གཏོགས། འཇོག་སྒོམ་ལྟ་བུ་ཁོ་ནར་བྱས་ན་ཞི་གནས་ལྟ་བུའི་སྐྱོང་ཚུལ་རྐྱང་བར་འགྲོ་བས། སོ་སོར་རྟོག་པའི་ལྟ་བུའི་དཔྱད་སྒོམ་ལྷག་མཐོང་གི་ལྟ་བུའི་སྐྱོང་ཚུལ་མི་ཚང་བའི་ཕྱིར་ཟེར་ན། ད་ཞི་ལྷག་གཉིས་ཀ་ཟུང་འབྲེལ་དུ་བྱས་ནས་སྒོམ་དགོས་པ་མ་གཏོགས། འཇོག་སྒོམ་ཁོ་ནའི་ཞི་གནས་ལྟ་བུ་སྟོང་ཉིད་རྟོགས་པའི་ཞི་གནས་རྐྱང་བ་འཇོག་སྒོམ་གྱིས་ལྟ་བུ་སངས་རྒྱས་ན་སྒོམ་པ་ཙམ་བྱས་ན། དེ་ལ་ལྷག་མཐོང་གི་སྐྱོང་ཚུལ་སངས་རྒྱས་ན་ད་གི་མ་ཚང་ནོ། ཞི་ལྷག་ཟུང་འབྲེལ་དུ་སངས་རྒྱས་ན་ད་གི་སྐྱོང་ཚུལ་ད་གི་མི་འགྲུབ་གི་གསུང་གོ་གི། ལྷག་མཐོང་གི་སྐྱོང་ཚུལ་མི་ཚང་བའི་ཕྱིར། དོག་པོ་བྲིས་རྣམ་པ་སོགས་ཕྱི་རབས་པ་ཁ་ཅིག་རྗེ་བླ་མའི་ལྟ་བ་དངོས་གཞིའི་སྐབས་སུ་འཛིན་སྟངས་བཞག་པ་ད་གི་མི་འཐད་པར་མ་ཟད། དེ་སྐབས་སུའང་དཔྱད་སྒོམ་དགོས་པར་གསུངས་པ་སྟེ། ལྷག་པར་མངོན་སུམ་གྱི་ནང་དུ་རྗེས་དཔག་གཅིག་པ་ལྟ་བུའི་འགལ་བ་ཞིག་ཏུ་གོ་ནས། འབྲེལ་མེད་ཀྱི་དགག་པ་སྣ་ཚོགས་བགྱིས་པའི་ཞར་ལ། རང་གི་དེ་ཉིད་གསལ་བར་བསྟན་གནང་སྟེ་ཟེར་ན། ད་རྗེ་བླ་མ་ལ་ད་སངས་རྒྱས་ན་དགག་པ་བགྱིས་པ་ལྟ་བུའི། ད་སངས་རྒྱས་ན་དེ་ལྟ་བུའི་སངས་རྒྱས་ན་བཤད་པ་བགྱིས་ནོ་དེ་ད་རང་མཚང་རང་གི་ཕྱིར་ར་བསྟན་ནས་ནི། ད་སངས་རྒྱས་ན་ངོ་ཚ་བའི་གནས་སུ་བགྱིས་པ་ལྟ་བུ་ཙམ་ཞིག་རེད་གསུང་གོ་གི། དེ་ཉིད་གསལ་བར་བསྟན་གནང་སྟེ། ཇོ་བོའི་དབུ་མའི་ལྟ་བུ་མན་ངག་གི་དོན་དུ་བྱས་ནས་དང་པོ་སོ་སོར་རྟོག་པའི་ལྟ་བུ་ཤོད་དགོས་ཀྱང་། ལྷག་མཐོང་གི་སྒོམ་དངོས་གཞིའི་ཚེ་སོ་སོར་རྟོག་པའི་བློ་ཡང་ལྟ་བུ་མེད་དགོས་ཞེས། དེ་ཐོས་བསམ་གྱི་ཤེས་རབ་ལ་བྱེད་རྒྱུ་ལྟ་བུ་དང་། ཡང་སྒོམ་བྱུང་གི་སོ་སོར་རྟོག་པའི་ཤེས་རབ་ཀྱིས་སྟོང་ཉིད་མངོན་སུམ་དུ་བྱ་བ་དེ་ལྟ་བ་འཚོལ་བྱེད་ལྟ་བུ་དངོས་ཡིན་ཞིང་། ལྷག་མཐོང་གི་སྒོམ་མཚན་ཉིད་པའི་ས་མཚམས་ཀྱང་དེ་ནས་འཛིན་པ་དང་། ལུང་རིགས་ཀྱིས་ལྟ་བུ་བཤད་པ་ནི་སྒྲ་དོན་ཅན་གྱི་རྟོག་པ་ལས་ལྟ་བུ་སངས་རྒྱས་ནི་མ་འདས་ལ། དེ་མ་རིག་པའི་རྣམ་རྟོག་ཡིན་པས་མི་རྟོག་ཡེ་ཤེས་ཀྱི་སྤང་བྱར་བཤད་པ་དང་། ཡང་བན་ཁྲི་ཏའི་ལུགས་ཀྱི་ལུང་དང་རིགས་པས་དཔྱད་དེ་རྗེས་དཔག་གི་སྒོ་ནས་ལྟ་བ་གཏན་ལ་འབེབས། ཀུ་སུ་ལིའི་ལུགས་ཀྱིས་གཙོ་བོ་མཉམ་པར་བཞག་སྟེ་མངོན་སུམ་གྱི་སྒོ་ནས་ལྟ་བ་གཏན་ལ་འབེབས་པའི་ཕྱི་མ་ལྟ་བུ་འདི་ལྟར་རྟོག་པ་མང་ཞིང་ལུང་རིགས་ཀྱིས་དཔྱད་པའི་ད་སྒོ་ནས་རྟོག་པ་ལྟ་བུ་སྲིད་མཐའ་ཙམ་ཡིན་ཟེར་བ་དང་། ལུང་རིགས་ཀྱིས་དཔྱད་པ་ལ་བརྟེན་ནས་སྐྱེས་པའི་བདེན་སྟོང་གི་འཛིན་སྟངས་དེ་ད་ལྟ་བུ་སྟོང་འཛིན་ལས་ལྟ་བུ་མ་འདས་པའི་ལྟ་བ་ཡང་དག་ཏུ་མི་འགྱུར་ཟེར་བ་སོགས། ད་མེ་ཕར་བུས་པའི་སྨ་ར་ལྟ་བུ་ཚུར་ཚིག་སྟེ་སྔ་ཕྱི་འགལ་བ་ལྟ་བུ་ཁོ་ན་སྨྲས་སོ་གསུངས། ད་ལྟ་རྗེ་རིན་པོ་ཆེ་ལ་ཧར་དགག་པ་སངས་རྒྱས་ན་བྱེད་ཁ་ཡི་གོ་ཁར། ཁུར་གི་སངས་རྒྱས་ན་སྒྲུབ་བྱེད་ཀྱི་ལུང་དྲངས་ནོ་དེ་ཁོ་རང་གི་ལུགས་ཕྱིར་ར་ལྟ་བུ་བཀག་རེ་ནས་རྩ་མེད་དུ་བཏང་བཞག་གོ་གི། མེ་ཧ་ར་བུས་ན་མེ་ཚུར་ར་འབར་རེ་ནས་རང་གི་སྨ་ར་ཚིག་གི་བཅུག་ནོ་ར་ཨ་ན་མ་ན་རེད་དོ་གསུང་གོ། སྔ་ཕྱི་འགལ་བ་ཁོ་ན་སྨྲས་སོ། དེ་ལ་འོ་ན་ཀུ་སུ་ལིའི་ལུགས་ལྟར་དཔྱད་པ་དོར་ནས་མཉམ་བཞག་གཙོ་བོར་བྱས་ཏེ། ད་དེ་ནས་སྟོང་ཉིད་ལྟ་བུ་སངས་རྒྱས་ན་ཡང་ད་ལྟ་བུའི་ཕྱོགས་ནས་ཚུལ་གསུང་གོ་གི། སྟོང་ཉིད་རྟོགས་མ་ཐག་པའི་ཐེག་ཆེན་རིགས་ཅན་དེ་ཆོས་ཅན། འཕགས་པར་ཐལ། སྒྲ་དོན་གྱི་ལྟ་བུ་སྤྱི་ལ་མ་བརྟེན་པར་མངོན་སུམ་ཚད་མའི་སྒོ་ནས་སྟོང་ཉིད་རྟོགས་པའི་གང་ཟག་ཡིན་པའི་ཕྱིར། ཡང་སྦྱོར་ལམ་པར་ཐལ། སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་མ་ཐག་པ་ཡིན་པའི་ཕྱིར། ད་ལྟ་གི་སངས་རྒྱས་ན་ཞེས་ད་ལྟ་གི་ཐལ་འགྱུར་འདི་ལྟར་འཕངས་ན། ད་སྔར་གྱི་ཕྱོགས་སྔ་དེས་ད་ལྟ་གི་རང་གི་ལུགས་ངོས་འགལ་དུ་སོང་། ཁས་ལེན་སྔ་ཕྱི་ངོས་འགལ་དུ་སོང་བས་ད་ལན་གང་ཡང་མི་ཐེབས་པ་ད་གི་དེ་འདྲ་རེད། ལྷག་མཐོང་སྟོང་ཉིད་རྟོགས་པའི་ལྷག་མཐོང་ད་གི་ཐོབ་མ་ཐག་པ་ཡིན་པའི་ཐག་ཚོ། ད་ལྟ་གི་སྟོང་ཉིད་རྟོགས་པའི་ལྷག་མཐོང་དང་པོར་ཐོབ་པ་ར། ད་ལྟ་གི་སངས་རྒྱས་ན་སྦྱོར་ལམ་ཐོབ་པ་དུས་མཉམ་པ་ནི་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པའི་སྟོང་ལ་ལྷག་མཐོང་སྦྱོར་ལམ་དུས་མཉམ་དང་། ད་གི་ཞེས་སོགས་དང་རྣམ་བཤད་སྙིང་པོ་རྒྱན་ལས་ཀྱང་ད་གི་དེ་འདྲ་གསུངས་འདུག་པ་རེད། ཡང་ཚོགས་ལམ་པ་མན་ཆད་གཅིག་ཡིན་པར་ཐལ། ད་གི་སྟོང་ཉིད་ད་གི་རྟོགས་མ་ཐག་པ་ཡིན་པའི་ཕྱིར། རྟགས་ཁས་ཞེས་རྟགས་ཁྱོད་ཀྱིས་ཁས་བླངས་སོ་ཞེས་འཕངས་ན་ཡང་། སྔར་སྟོང་ཉིད་རྟོགས། དེ་ཡང་ཡང་བསྒོམས་ནས་སྟོང་ཉིད་རྟོགས་པའི་ད་གི་ལྷག་མཐོང་ད་གི་སངས་རྒྱས་ན་ཐོབ་དགོས་པ་མ་གཏོགས། སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་པ་དང་སྟོང་ཉིད་རྟོགས་མ་ཐག་པ་དུས་མཉམ་དུ་སོང་བ་ཙམ་མེད་གམ། དེས་ན་སྟོང་ཉིད་ད་གསར་དུ་རྟོགས་མ་ཐག་པ་འདི་སྦྱོར་ལམ་མ་ཐོབ་གོང་གི་ཚོགས་ལམ་པ་ཟིག་ད་སངས་རྒྱས་ནི་ཡིན་དགོས། ཡང་མངོན་སུམ་གྱི་སྒོ་ནས་རྟོགས་མ་ཐག་པ་གང་ཞིག་འདི་ཐོས་བསམ་གྱི་དཔྱད་སྒོམ་དང་རྗེས་དཔག་མངོན་དུ་མི་སྒྲུབ་མཁན་དེ། ཐོས་བསམ་གྱི་དཔྱད་པ་ལ་བརྟེན་པའི་རྗེས་དཔག་གི་སྟོང་ཉིད་རྟོགས་པ་སྲིད་མཐའ་ཙམ་དུའང་མེད་ཡ། དེ་མ་རིག་པའི་རྣམ་རྟོག་ཡིན་པ་གང་ད། ཁིར་ག་ད་གི་རིགས་པའི་སྒོ་ནས་གནོད་བྱེད་བསྟན་ནས་ནི་ཚར་གཅོད་གོ་ནོ་ད་རེད། མ་རིག་པར་གྱུར་པའི་རིག་པ་ཡེ་ཤེས་སྲིད་མཐའ་ལའང་མེད་ཕྱིར། སྒོམ་བྱུང་གི་སོ་སོར་རྟོག་པའི་ཤེས་རབ་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའང་མེད་ཡ། དེའི་ཚེ་སོ་སོར་རྟོག་པ་མེད་ཕྱིར། རྟགས་ཁྱོད་ཀྱིས་ཁས་བླངས་པར་མཛད་ནས་ད། མེས་བུད་ཤིང་བསྲེགས་ཟིན་ནས་མེ་ཤི་བའི་དུས་སུ་མེ་མེད་པ་བཞིན་ཡིན་པའི་ཕྱིར། རྟགས་རྣམས་རེ་རེ་ནས་ད་ཁས་བླངས་སོ་གསུངས་གོ་གི། ཡང་ད་འདི་གི་ཆོག་མེད་གོ། ད་འདི་ལྟ་བུ་རེའི་སྒོ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་ད་འགྲོ་བ་དང་། རྒྱལ་བའི་བསྟན་པའི་སྙིང་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱས་པར་བྱེད་ནུས་པ་རེ་ཐུགས་ལ་འཛིན་པར་ཞུ། ད་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན་ཤོག། ཚེ་རབས་ཀུན་ཏུ་རྒྱལ་བ། དུས་ཚོད་བཞིའི་སྟེང་གི་ད་ཧེ་དུས་ཚོད་བཞི་གི་སྟེང་གི་ད་གི་ཚོགས་རྒྱུ།